ལྷན་རྒྱས་སྐུ་ཁམས་བཟང་། གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་དང་སྟབས་བསྟུན་ནས། བོད་ཀྱི་བང་ཆེན་གྱི་གསར་ཁང་ངོས་ནས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་གནང་མཁན་དང་། ནམ་རྒྱུན་མི་སྒེར་གྱི་ངོས་ནས་ལས་འགུལ་སྤེལ་གནང་མཁན་ཁག་ཅིག་ལ་དམིགས་བསལ་གྱི་བཅར་འདྲི་ལེ་ཚན་ཞིག་གོ་སྒྲིག་ཞུས་ཡོད། ལགས་འོ། ད་ཐོག་མ་དེ་ལ་ཡ་སངས་རྒྱས་སྐྱབས་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཐོག་མ་དེ་ལ་སངས་རྒྱས་སྐྱབས་ལགས་ཀྱིས་ང་ཚོ་ཡ་ད་ད་ལྟ་ཁྱེད་རང་འདྲ་བོ་མཚོན་པ་ཡིན་ན། ད་ཅིག་ང་ཚོའི་ལས་འགུལ་སྤེལ་མཁན་མང་པོ་ཞིག་ཡོད་རེད། ཡིན་ནའི་ཁོང་ཚོ་དང་མ་འདྲ་བ་ལ་ཡ་ཅིག་དམིགས་བསལ་ད་རྒྱ་ནག་གཞུང་ཚབ་མདུན་ག་དུས་ཡིན་ནའི་ལས་ཅིག་སྐད་འབོད་གནང་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐོག་མར་ཁྱེད་རང་གིས་ཅིག་ལས་འགུལ་དེ་འདྲ་སྤེལ་གནང་ཡ་གི་བསམ་བློ་ག་འདྲ་ཅིག་འཁོར་ཡོད་མེད་དང་། ད་ག་ནང་བཞིན་གྱི་ཁྱེད་རང་གིས་ལས་འགུལ་དེ་སྤེལ་དགོས་ཡ་ཅིག་དམིགས་ཡུལ་གཙོ་བོ་ག་རེ་ཡིན་པས། ལགས་སོ་ལགས་སོ། ཐོག་མར་ཨ་ནི་ང་འདི་ལ་ཨ་ནི་ང་ཚོའི་བོད་ནང་བོད་ཕྱི་ནང་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ང་མིང་ལ་སངས་རྒྱས་སྐྱབས་རེད་ར། ཨ་ནི་ང་བོད་ནས་སྐྱེས་རྒྱུ་རེད། ཨ་ནི་ད་ང་ལས་འགུལ་སྤེལ་དགོས་ཡ། ཁ་ན་ཌ་སླེབས་ནས་ལས་འགུལ་སྤེལ་དགོས་ཡ་གི་ད་འདི་ཁྲོ་རོན་ཁྲོ་གི་ང་ཚོ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་སྤེལ་དགོས་ཡ་གི་ད་དགོས་པ་རྒྱུ་མཚན་དེ། ད་ང་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་ང་བོད་ནས་སྐྱེས་རྒྱུ་རེད། བོད་ཀྱི་ནང་གི་དཀའ་རྙོག་དེ་ངས་ཧ་གོ་གི་རེད། དེ་བྱེད་དུས་ཙམ་པ་ལ་ད་ང་རང་དབང་ལུང་པ་གི་ཁ་ན་ཌ་གི་འདི་འདྲ་རྒྱལ་ཁབ་ཚད་དང་ལྡན་པ་ནང་སླེབས་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དེ་དཀའ་ངལ་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བཙན་བྱོལ་ལུང་པ་ལ་བཞུགས་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད། ད་ནང་བཞིན་གི་ང་ཚོ་གི་བཙན་བྱོལ་ལུང་པ་ལ་ཨ་ནི་བོད་གཞུང་བཙན་བྱོལ་ལུང་པ་ལ་ཡོད་དགོས་ཀྱི་གནས་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ཨ་ནི་དེ་ཐོག་ནས་ང་རང་བོད་པ་ཞིག་ཡིན་པའི་ཆ་ནས་རང་དབང་གི་ལུང་པ་ལ་ཡོད་རེད། དེ་བྱེད་དུས་ང་རང་གི་བོད་རྒྱལ་ཁབ་མི་རིགས་ལ་དཀའ་ངལ་ཡོད་རེད། ཨ་ནི་ང་རང་གི་བོད་པ་ཞིག་ཡིན་པའི་ཆ་ནས་སྒེར་སོ་སོ་ནས་འགོ་བཙུགས་ན་ད་ལས་འགུལ་སུ་བོད་རྒྱལ་ཁབ་ལ་མི་རིགས་འདི་ལ་ཕན་ཐོགས་ན་བསམ་ན་གི་ཀུན་སློང་འདི་འདྲ་ཅིག་སྒང་ནས་ང་རང་2018་གི་སྤྱི་ཟླ་དང་པོ་གི་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུའི་ལྷག་དཀར་གི་ཉིན་མོ་དེ་ཨ་ནི་ངས་བདམས་པ་ཡིན། བདམས་དགོས་ཡ་གི་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ད་2009་གི་ལོ་ཨ་ནི་ལྷག་དཀར་གི་རྒྱལ་བ་རིན་པོ་ཆེ་བླ་གཟའ་དེ་ཨ་ནི་བོད་ཀྱི་ནང་ནས་ཨ་མདོ་རྔ་བ་ནས་འདི་འདྲ་ཅིག་ནས་འགོ་བཙུགས་རེད། ད་ལྷག་དཀར་དེ་བཙུགས་ཡ་དེ་ད་ཅིག་རྒྱ་ནག་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ད་དེ་འདྲ་བོད་རང་དབང་དགོས་ལབ་ནས་ཕྱི་ལོགས་ནས་སྐད་བརྒྱབ་པ་ཡིན་ན་ཁྱོད་བཙོན་ཁང་ནང་ལོ་10་15་ལོ་ལྔ་དེ་འདྲ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ངོས་ནས་ལྷག་དཀར་གི་སྲུང་བརྩི་བྱས་ནས་དེའི་ངོས་ནས་ད་ཅིག་ད་ག་རེ་ལབ་དགོས་རེད། ང་ཚོ་གི་མཆོད་པ་གང་ཡ་རེད། བོད་ལྭ་གོན་བོད་ཟས་ཟ་ཡ། བོད་པ་ནང་བོད་སྐད་བཤད་ཡ་དེ་འདི་འདྲ་གི་ཐོག་ནས་འདི་འདྲ་བྱས་ནས་སྤེལ་ཡོད་རེད། དེ་བརྒྱུད་དེ་ང་རང་གིས་བདམས་དགོས་ཡ་གི་ཐོག་དང་པོ་ནས་ཨ་ནི་རྒྱ་མིའི་དགྲ་བོ་རྒྱ་ནག་ལ་ལས་འགུལ་སྤེལ་དགོས་ཡ་གི་ཉི་མ་ཁོ་རང་2018་གི་སྤྱི་ཟླ་དང་པོ་གི་ལྷག་དཀར་རྒྱལ་བ་རིན་པོ་ཆེ་བླ་གཟའ་རང་ནས་འགོ་བཙུགས་ཡིན་ང་རང་གིས། འདི་འདྲ་བྱས་ནས་ནི་ང་རང་གིས་ལས་འགུལ་སྤེལ་དགོས་ཡ་དགོས་རྒྱུ་མཚན་ཚང་མ་ཧ་གོ་ས་རེད། བོད་རང་བཙན་ཤོར་ནས་ད་ལོ་ངོ་65་འགྲོ་གི་ཡོད་རེད། དེ་བརྒྱུད་དེ་ང་ཚོའི་རྒྱལ་ཁབ་འདི་མི་རིགས་འདི་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་རེད། བོད་ཀྱི་ནང་མི་གི་ཚེ་སྲོག་གཏོང་གི་ཡོད་རེད། མི་ལུས་རིན་པོ་ཆེ་ར། ད་ཡིན་དུས་ད་ང་རང་ནི་འཇོན་ཐང་ད་ཆེ་ད་མེད། ཡིན་ན་ཡང་ང་རང་གི་སེམས་གཏིང་ནས་ཅིག་སོ་སོ་གི་དུས་དང་རྣམ་པ་ཀུན་ཏུ་སེམས་ཀྱི་ནང་མདོ་དབུས་ཁམས་གསུམ་གྱི་ཤ་ཁྲག་གཅིག་པ་ལ་དཀའ་ངལ་ཡོད་རེད། བོད་ནང་དེ་བརྒྱུད་དེ་ང་རང་འདི་ལ་ཡང་ན་དངོས་གནས་རྒྱལ་ཁབ་འདི་འདྲ་གི་ཚད་དང་ལྡན་པ་ཞིག་ནང་ནས་དགྲ་བོ་རྒྱ་ནག་ལ་ཨ་ནི་སྡང་པ་དང་སྡང་པ་དང་སྐད་ཆ་བཤད་ཡ་རེད། ད་ག་ནང་བཞིན་གྱི་མི་རིགས་གཞན་པ་དང་རྒྱལ་སྤྱིའི་སྟེང་ལ་ད་ཁ་ན་ཌ་ལ་རྒྱལ་ཁབ་མི་རིགས་མི་འདྲ་གི་130་ནང་སུ་ཡོད་རེད། དེ་བརྒྱུད་དུས་ཙམ་པ་ལ་ད་ཁ་ན་ཌ་ཁྲོ་རོན་ཁྲོ་ཨ་ནི་ཁ་ན་ཌ་གི་སི་ཊི་ཆེ་ཤོས་དེ་རེད། འདི་ནང་ལོགས་ལ་དངོས་གནས་གི་ཉི་མ་རེ་རེ། བདུན་ཕྲག་རེ་རེ། ཟླ་བ་རེ་རེ། ལོ་རེ་རེ་ལ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་ཟེར། པོ་ཏཱ་ལ་ལ། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། ཨ་ནི་ང་ཚོ་བོད་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྤྲུལ་11་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་1995་གི་སྤྱི་ཟླ་4་པའི་ཚེས་17་ལ་རྒྱ་མི་རྒྱ་ནག་དམར་ཤོག་གཞུང་གིས་དགུང་ལོ་6་གི་ཐོག་གར་སོང་ཆ་མེད་དང་ལོ་ངོ་ད་29་འགྲོ་གི་ཡོད་རེད། དེ་བརྒྱུད་དེ་ཙམ་པཎ་ཆེན་རིན་པོ་ཆེ་ཆབ་སྲིད་བཙོན་པ་མདོ་དབུས་ཁམས་གསུམ་ལ་ཡོད་རེད། ཚང་མ་གློད་གྲོལ་གཏོང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། འོ་དེ་འདྲ་ཟིག་ཆེད་དུ་ང་རང་གིས་ལས་འགུལ་བརྩམ་དགོས་རྒྱུ་མཚན་དེ་ཡིན། ལགས། ད་དེ་ནས་སངས་རྒྱས་སྐྱབས་ལགས། ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཞིག་གིས་ད་ཁོ་རང་ཚོ་ཚང་མ་ལོག་གིས་ད་བཤད་བསྡད་ཡ་ཅིག་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ད་ཕྱི་རྒྱལ་ལ་ཡང་ང་ཚོ་དཔེར་ན་སྤུན་ཀྱག་ཅིག་ལ་ཁ་པར་ཞིག་བཏང་བ་ཡིན་ནའི་ལས། ད་ག་ནང་བཞིན་ཁོང་ཚོ་ག་དུས་ཡིན་ནའི་ཅིག་བཤད་བསྡད་ཡ་ག་དེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ད་ང་ལས་ཀ་ནས་དགོངས་པ་ཞུ་ཡང་སེ་ཞུས་པ་ཡིན་ན་ང་ལས་ཀ་ཤོར་བསྡད་ཡ་ཆགས་ཀྱི་འདུག་ཟེར། ཅིག་དཀའ་ངལ་མང་པོ་ཆགས་ཀྱི་ཡོད་ས་རེད། ད་ཁྱེད་རང་འདྲ་བོ་ཅིག་མཚོན་པ་ཡིན་པ་ཡིན་ན་རེས་གཟའ་ལྷག་པ་ནང་མི་ལ་ཡ་ཅིག་ལས་འགུལ་སྤེལ་གནང་གི་འདུག་དེ་ཡིན་དུས་ད་ཅིག་ཁྱེད་རང་གི་ལས་ཀའི་ཟུར་ལ་ཡ་ག་དུས་ནས་དགོངས་པ་ཞུ་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད་པ། ད་དེ་འདྲའི་སྐབས་སུ་ལ་ཁྱེད་རང་གི་ལས་ཀ་ཤོར་ཡ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་ཡང་ལས་འགུལ་སྤེལ་བའི་སྐབས་སུ་རྒྱ་ནག་གཞུང་གིས་ཅིག་ཁྱེད་རང་ལ་ཡ་འཇིགས་སྐུལ་བྱེད་ཡ་དེ་འདྲ་ཡོང་གི་འདུག་གས། གང་ཡིན་ཟེར་ན་ད་ཁྱེད་རང་གི་ཕ་མ་གཉིས་ད་ལྟ་བོད་ལ་བཞུགས་ཡོད་རེད་པ་ལགས། རེད་ལ་རེད་ལ། ཨ་ནི་ད་ཕྱི་རྒྱལ་ལུང་པ་ལ་དངོས་གནས་དྲང་གནས་ཁ་ན་ཌ་དང་ཨ་རི་ད་དཔེ་མི་སྲིད་གི་ལས་ཀ་ད་བོད་པ་ཡིན་ན་ད་ཁ་ན་ཌ་ཡིན་ན་ཁྲོ་རོན་ཁྲོ་གཅིག་པུ་ལ་བོད་པ་ 15600 ཡོད་རེད། ཁྱོད་རང་ཚོ་གཅིག་པོ་ལ་ད་འདི་ནས་ཡར་མར་སྤོབས་པ་ཐུག་ཡ་ལ་དཔེ་མི་སྲིད་ཐག་ཉེ་བོ་རེད། ཡར་མར་སྐར་མ་15་གི་ལས་ཀ་རེད། ད་ཅི་དེ་ས་ཆ་གཅིག་ལ་དེ་འདྲ་འཛོམས་བསྡད་ཡོད་རེད། ད་ས་ཆ་གཅིག་ལ་དེ་ཡིན་དུས་ཙམ་པ་ལ། ཕྱི་རྒྱལ་ལུང་པ་ལ་དངོས་གནས་གི་ད་དཔེ་ཆ་བཟོ་ས་གི་ད་དཀའ་ལས་རྒྱག་ས་གི་ད་ལུང་པ་ཅིག་རེད། སློབ་སྦྱོང་རྒྱག་ས་ད། ད་དེ་བྱེད་དུས་ཙམ་པ་ལ་བོད་པ་མང་ཆེ་བ་དེ་ལ་དཔལ་འབྱོར་རང་གི་ཆེད་དུ་རྒྱུ་ཆེན་པོ་ཟིག་ཆགས་ཡ་ལ་ཁ་ན་ཌ་དང་ཨ་རིའི་ལུང་པ་ལ་ལས་མ་ར། ང་ཚོའི་བོད་མི་རིགས་ལ་དཀའ་ངལ་ཡོད་ར། དེ་ཡིན་དུས་ཙམ་པ་ལ་ཅིག་ང་ཚོ་གི་ག་རེ་རེད། ཕ་ཡུལ་ལ་ཁ་ལག་མ་རག་ནས་ད་འདི་འདྲ་གི་ཆེད་དུ་ང་ཚོ་ཁ་ན་ཌ་ལུང་པ་ལ་ལས་རྒྱུ་མ་ར། ང་ཚོ་རྒྱལ་ཁབ་མི་རིགས་འདི་དཀའ་ངལ་ཡོད་དེ་ལས་དུས་ཙམ་པ་ལ་ང་ཡིན་ན་དཀའ་ངལ་ཡོད་རེད། མི་སུ་དང་སུ་ཡིན་ན་ཕྱི་རྒྱལ་ལུང་པ་ལ་དངོས་གནས་དྲང་གནས་གི་དཀའ་ངལ་ཡོད་རེད། དྲང་མོ་བཤད་ན་ར། སོ་སོ་གི་ཁང་གླ་སྤྲད་དགོས་རེད། བིལ་སྤྲད་དགོས་རེད། འདྲ་མི་འདྲ་མང་པོ་ཡོད་རེད། ནང་མི་ལ་རོགས་པ་རྒྱག་དགོས་ཡ་དེ་འདྲ་མང་པོ་ཡོད་རེད། ཡིན་ན་ང་ཡིན་ན་ཨ་ནི་ད་ལས་ཀ་ལ་དགོངས་པ་ཞུ་དགོས་ཡ་མང་པོ་ཡོད་རེད། ཡིན་ན་ང་ལས་ཀ་དེ་འདྲ་མང་པོ་ལོ་བཞི་ལྔ་གི་ནང་ལས་ཀ་མང་པོ་ཤོར་སོང་། ལས་ཀ་མང་པོ་ང་ཡོད་ཤག་ཡིན། དངོས་གནས་དྲང་གནས་གི་ང་རང་ལས་འགུལ་བརྩམས་དུས་ནས་བསམ་བློ་ཅིག་ཀུན་སློང་ཡག་པོ་ཞིག་སྒང་ནས་ངས་འདི་འདྲ་གི་ཀུན་སློང་ཅིག་ཁུར་ནས་ངས་ལས་འགུལ་སྤེལ་པ་རེད། ཨ་ནི་དེ་དུས་ཙམ་པ་ལ་ང་དང་པོ་ལས་འགུལ་སྤེལ་དུས་ནས་ངའི་སེམས་གི་ནང་ལོགས་ལ། སོ་སོ་གི་མི་ལུས་རིང་པོ་བོད་པ་ཟིག་སྐྱེ་བ་ལེན་རེད། མི་ཚེ་ཐུང་ཐུང་རེད། ད་འདིའི་ནང་ལོགས་མི་རིགས་འདི་ལ་དཀའ་ངལ་ཡོད་རེད། རྒྱལ་ཁབ་མི་རིགས་འདི་མེད་ན་དཔེ་མི་སྲིད་གི་དཀའ་ངལ་ཆེན་པོ་རེད། སྐྱེ་བ་རྗེས་མ་ངས་བོད་པ་ཟིག་སྐྱེ་བ་ལེན་མ་ལེན་ཧ་ཤེས་ཐུབ་གི་མ་རེད། དེ་ཡིན་དུས་ད་སྐྱེ་བ་འདི་ལ་དཀའ་ངལ་ཡོད་དུས་ཙམ་པ་ལ་སོ་སོ་འདི་འདྲ་གི་རྒྱལ་ཁབ་ཁ་ན་ཌ་ལུང་པ་ལ་རང་དབང་ལུང་པ་འདི་འདྲ་གི་དཔལ་དེ་སྐྱབས་བཅོལ་ལ་འདི་མི་ཐང་ཡོད་ས་ཟིག་ན་སླེབས་དུས་ཙམ་པ་ལ་དངོས་གནས་དྲང་གནས་གི་ཁྱོད་རང་ལབ་པ་ནང་བཞིན་ལས་ཀ་འདི་འདྲ་ལ་དགོངས་པ་ཞུ་དཔེ་དཀའ་ངལ་ཆེན་པོ་ཡོད་རེད། ཡིན་ན་ང་འདྲ་ཟིག་ཡིན་ན་སོ་སོ་གི་པཱ་ལགས་མ་ལགས་ད་ལྟ་རྒྱ་ནག་གི་མི་གདུག་རྩུབ་གི་འོག་ལ་ཡོད་རེད། ཡིན་ན་ཡང་ང་རང་གིས་འདི་ཚོ་ལ་བསམ་བློ་མ་བཏང་། དངོས་གནས་གི་རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་ཁབ་དང་མི་རིགས་འདི་སེམས་ལ་བཅངས་བཞག་ན་ངས་ལས་འགུལ་དང་པོ་ནས་ཀུན་སློང་འདི་འདྲ་གང་སྤེལ་དུས་ཙམ་པ་ལ་ངས་ལས་ཀ་འདི་འདྲ་ལ་བསམ་བློ་གཏོང་གི་མེད་ར། ལས་ཀ་འདི་གལ་ཆེན་པོ་རེད། ང་ལས་ཀ་འདི་འདྲ་མང་པོ་ཤོར་སོང་། དཔེ་བཞག་ན་ན་ནིང་2022་ལོ་ངས་ལས་ཀ་ཀམ་པ་ནི་ཆེན་པོ་ཅིག་ལ་ཀོན་སི་ཊྲག་ཤན་ཀམ་པ་ནི་ལས་ཀ་བྱེད་དགོས་རེད། དེ་དུས་ད་བོད་པ་འདི་ཚོ་འདི་ལ་ཧ་གོ་གི་རེད། ད་ངས་དེ་དུས་ལས་ཀ་ལས་ས་གི་ཀམ་པ་ནི་ལས་ཁུངས་ཆེན་པོ་རེད། ད་འདི་དེ་གི་ནང་ངའི་འགོ་བ་འདྲ་བོ་ཡིན་ན་སུ་པར་ཝའི་ཟར་འདྲ་བོ་ཡིན་ན་བོད་པ་རེད། ཐུབ་བསྟན་ལུང་རིགས་ཟེར་རྒྱུ་གི་བུ་ག་རེད། སྐལ་བཟང་ཟེར་ནི་རེད། ཁོ་རང་ཡིན་ན་ངས་རྟག་པར་དགོངས་པ་ཞུས་ཡོད་རེད། གཟའ་ལྷག་དཀར་རེད། རྟག་པར་ད་བོད་པ་འདི་ཁ་ཤས་སུ་ཡོད་རེད་ར། ང་རྟག་པར་རྒྱ་མི་གཞུང་ཚབ་ཁང་འགྲོ་བསྡད་ཡོད་རེད། ང་ཁོ་ལ་ག་དུས་ཡིན་ན་སྐུ་མཁྱེན་ལྷག་དཀར་གི་ཉིན་མོ་ང་ལས་འགུལ་སྤེལ་དགོས་འདུག་ལ། ང་འདི་འདྲ་ཞིག་དགོངས་པ་ཞུ་གི་ཡོད་རེད། ཁོ་རང་ཚོ་ཚང་མ་གི་ཧ་གོ་གི་རེད་ར། དེ་དུས་ནས་ན་ང་སེ་ཀར་གཏོང་འགྲོ་དུས་ཙམ་པ་ལ་ངས་འདི་འདྲ་ཞིག་ང་ལས་ཀ་ཤོར་སོང་། ང་ཁ་ན་ཌ་རྒྱ་ཡང་ང་ཐེངས་དང་པོ་གི་བོད་གི་རང་དབང་གི་ཆེད་དུ་རྐང་འཁོར་བསྐོར་དུས་ན་ང་ལས་ཀ་ཤོར་རེད། དེ་ནས་དེའི་རྗེས་ལ་ད་ལྟ་ནས་ཡིན་ན་ངས་རྟག་པར་དགོངས་པ་ཞུ་གི་ཡོད་རེད། གཟའ་ལྷག་དཀར་ལ། གཟའ་ལྷག་དཀར་རྟག་པར་དགོངས་པ་ཞུ་གི་ཡོད་རེད། ད་དཔེ་བཞག་ན་ད་རེས་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་གཟའ་རེད། དེ་ལ་ངས་ད་ལྟ་ངའི་ལས་ཁུངས་ཀོན་སི་ཊྲག་ཤན་གི་ཀམ་པ་ནི་ལོགས་ཀ་རེད། ངའི་ད་ལྟ་གི་འགོ་བ་འདྲ་བོ་ཡིན་ན་ཨ་ནི་ཁོ་རང་བོད་པ་རེད། དེ་འདི་ཙམ་ང་ཁོ་ལ་ཁོ་ལ་བསྟན་འཛིན་སྟོབས་ལྡན་ལགས་རེད། ཁོ་ཡིན་ན་ཁོ་རང་སློབ་སྦྱོང་ཡོད་རེད། ཁོ་རང་གི་འགོ་ཚུགས་ཀྱི་རེད། ང་སེམས་ཀྱི་ནང་དཀའ་ངལ་ག་རེ་རེད། ང་དམིགས་ཡུལ་ག་རེ་རེད། ངས་རྒྱ་མི་ལ་ཁ་གཏད་བཅག་དགོས་ཡ་དེ་ག་རེ་རེད། ཁོ་རང་གི་དེ་འདྲ་ཧ་གོ་གི་རེད། དེ་འདི་ཙམ་པ་ལ་དེ་རིང་འདྲ་བོ་ཡིན་ན་ངའི་ལས་ཀ་ད་ཉི་མ་གང་ཙམ་བཞག་བཞག་རེད། ད་ཐག་རིང་པོ་ལ་འགྲོ་དགོས་རེད། ང་འགྲོ་ཐུབ་ཀྱི་མི་འདུག་དེ་རྒྱུ་དེ་བཞག་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་དེའི་སྒང་ལ་ད་ལྟ་ང་ཚོ་གི་ཁར་དེ་རིང་ངའི་ལས་འགུལ་སྤེལ་ཡ་ལ་འགྲོ་སོང་བེ་ནར་འདི་འདྲ་ལ་སྒོར་མོ་100་དེ་ཅིག་འགྲོ་རེད། དེ་ཡིན་དུས་ཙམ་པ་ལ་དེ་ད་དཔེ་བཞག་ན་ཕྱི་རྒྱལ་ལུང་པ་འདི་འདྲ་དཀའ་ངལ་ཡོད་རེད། དཔེ་བཞག་ན་ང་ཞིག་འགྲོ་བྱ་གི་ཡོད་ལབ་གི་མེད་ད། འདི་འདྲ་གི་དཀའ་ངལ་ཡོད་རེད། ངས་ད་རེས་ལས་ཀ་འདི་འདྲ་ད་ཚང་མ་དེ་དེ་སྒང་ལ་ང་རང་འགྲོ་སོང་། དེ་སྒང་ལ་ངའི་ལས་ཀ་ཉི་མ་གང་ཙམ་ཅིག་དེ་སྒོར་མོ་300 360་70་བཟོ་གི་རེད། ད་དེ་སྒང་ལ་སྒོར་མོ་དེ་འདྲ་ཕྱི་རྒྱལ་ལུང་པ་ལ་བོད་པ་མང་ཆེ་ལས་འགུལ་མ་དགོས་རྒྱུ་མཚན་གཅིག་དེ་རེད། སོ་སོ་སྒེར་ལ་དཔེ་མང་པོ་འཐུས་ཤོར་ལ་འགྲོ་གི་རེད། དངོས་གནས་ལ་ཡིན་ད། དེ་ཡིན་དུས་ཙམ་པ་ལ་ང་དེ་འདི་འདྲ་ལ་བསམ་བློ་གཏོང་ག་བོད་པ་དེ་ཚོ་གི་ངས་རྒྱལ་བ་རིན་པོ་ཆེ་ཁ་ན་ཌ་ཕེབས་དུས་ན་2003་ལོ་གཅིག་ཡིན་དུས་ཁ་ན་ཌ་ལ་ཡང་ན་ཁྱོད་རང་ཚོ་གི་མོ་ཊ་རྫིག་པོ་ད། ཁང་པ་རྫིག་པོ་ད། ཨ་ནི་ཅིག་ཟླ་ཕོགས་གི་ཟླ་བ་རེ་རེ་གི་ཅིག་ཨིན་ཁམ་ཅིག་ཡོད་ར། ཟླ་ཕོགས་དེ་འདྲ་རེ་གི་ད་དཔེ་ད་ང་འགྲིག་སོང་ཟེར་ནི་གི་བསྡད་པ་ཡིན་ན། ལས་དང་རྒྱུ་འབྲས་ལ་ཕན་གི་མ་རེད་ཟེར་ནི་གི་རྒྱལ་བ་རིན་པོ་ཆེ་གི་2003་ལ་ཅིག་ལ་ཁ་ན་ཌ་ད་བརྙན་ཐུང་ལྟ་ཡི་གཟིགས་ཡོད་རེད། ད་ང་ཚོ་ཡིན་ན་མིན་ན་སྐྱེ་བ་འདི་ཕྱི་ལ་གོང་ས་རྒྱལ་བ་ཡིན་ནོ་རེད་ར། སྐྱེ་བ་འདི་དང་སྐྱེ་བ་རྗེས་མ་སྐྱབས་བཅོལ་ས་དེ་རྒྱལ་བ་རིན་པོ་ཆེ་འདི། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲ་ན་དེ་འདྲ་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེ་ལ་ལུང་པ་ལ་ལེན་ན་རྒྱུ་དཔལ་འབྱོར་ག་ཚད་ཡོད་མ་ཡོད་ཡོད་མ་རེད། རྒྱུ་མི་རྟག་རྫ་མགོའི་ཟིལ་པ་དེ་རྒྱུ་ལ་རྟག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་གི་སྐྱེ་བ་འདི་བོད་པ་སུ་ལེན་དུས་སོ་སོ་ལ་ཤོ་ཌར་གི་སྒང་ལ་ འགན་ཐེབས་པ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་པ་ཚང་མ་གི་དངོས་གནས་དྲང་གནས་ད་ལྟ་རང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཚུལ་དེ་འདྲ་ཀུན་སློང་ཅིག་དགོས་གི་རེད། དེ་འདྲ་གི་ཀུན་སློང་དང་དེ་འདྲ་གི་སོ་སོ་སོ་ལ་ཡིད་ཆེས་ཅིག་མེད་ན་ད་ཅིག་ཡོང་ས་མ་རེད། ཅིག་རྒྱ་མི་ཅིག་ཡོང་ས་མི་ཡོང་ས་མ་རེད་བསམ་བསྡད་ན། རྩ་བ་ནས་ནི་ང་ཚོ་གི་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ངས་འདི་འདྲ་ཅིག་གི་སྒང་ནས་ད་ཁར་ཚོ་ལས་འགུལ་སྤེལ་བསྡད་ཡོད་རེད། དེ་ཡིན་དུས་ང་རང་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ངས་ལས་འགུལ་སྤེལ་ནས་ཞེ་ཅིག་བྱ་གི་འདུག་མི་བསམ་གི་མེད། ང་རང་བྱ་དགོས་ཀྱི་ཡོད་རེད། ང་རང་བོད་པ་ཟིག་ཡིན་པའི་ཆ་ནས་ངས་ང་བོད་ནས་སྐྱེས་རྒྱུ་ཡིན་དུས་ངས་དེ་གི་དཀའ་ངལ་དེ་ཡོད་ར་སེམས་ཀྱི་ནང་ཧ་གོ་གི་རེད། ལགས་འོང་སངས་རྒྱས་སྐྱབས་ལགས། ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ད་ལྟ་གོང་ལ་ཡང་ངས་ཀྱིས་ཅིག་ད་ལྟ་ལྷག་དཀར་ལ་ཡང་ལས་འགུལ་སྤེལ་སྡོད་ཡ་ཅིག་ལབ་ཡིན། ད་ག་ནང་བཞིན་སངས་རྒྱས་སྐྱབས་ལགས་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ད་ལྟ་ཁྱེད་རང་གིས་གོང་སྔོན་མ་ད་ད་ལྟ་ཟླ་བ་3་རིང་གི་རྐང་འཁོར་སྐོར་སྐྱོད་བཅས་གནང་བ་རེད་ལ་ནི་ད་ག་ནང་བཞིན་ཞི་བའི་གོམ་བགྲོད་ཐེངས་གསུམ་པ་ཞིག་ལབ་བྱས་ད་དེ་འདྲས་ཁྱེད་རང་གིས་ལས་འགུལ་མང་པོ་ཞིག་སྤེལ་གནང་སོང་། ད་ཁྱེད་རང་ལས་འགུལ་དེ་ཚོ་སྤེལ་བའི་གི་བརྒྱུད་རིམ་ཁྲོད་ལ་ཡ་ཅིག་གྲུབ་འབྲས་ཆེ་ཤོས་ཤིག་ག་རེ་ཐོན་སོང་དགོངས་ཀྱི་འདུག་ད་ག་ནང་བཞིན་ཁྱེད་རང་གིས་དེའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་མི་མང་གིས་མཉམ་ཞུགས་གནང་ཡ་རེད། རྒྱབ་སྐྱོར་བྱེད་ཡ་རེད། ད་དཔལ་འབྱོར་ཐད་ལ་ཡིན་ནའི་ག་རེ་ཡིན་ནའི་ལས་ཅིག་དེ་ཚོ་སྒང་ལ་ཡ་ཚད་མཐོ་ལོས་ག་འདྲ་རེད་གཟིགས་འདུག་ལགས་སོ་ལགས་སོ། ཨ་ནི་ད་ང་རང་གིས་ལས་འགུལ་སྤེལ་ནས་ད་དེ་ལོ་ད་ལོ་ནས་ད་ལོ་7་པ་ཆགས་ཀྱི་ཡོད། 2018་ནས་བརྩིས་ནས་ད་ལོ་7་གི་ནང་ངའི་འབྲས་བུ་ད་ག་རེ་རེད་ལབ་ན། ངས་འཛམ་གླིང་གི་མི་རིགས་འདྲ་མི་འདྲ་ལ་ཨ་ནི་གོ་རྟོགས་སྤེལ་དགོས་རེད། བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དང་བོད་དེ་རྒྱ་ནག་གི་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པ་1950་དེ། དེ་ནས་ད་ང་ཚོ་བོད་མི་རིགས་ཟེར་རྒྱུ་འདི་སྐྱབས་བཅོལ་ཆགས་རེད། ར། འཁྱམ་པོ་ལྡོམ་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་དེ་ཚོ་གི་མི་དེ་ཚོ་ལ་གོ་རྟོགས་སྤེལ་ཡ་དེ་ངའི་ཞིག་གི་མི་ཚེ་གི་ནང་ལ་ད་ལས་འགུལ་སྤེལ་ནི་གི་ཐོག་ནས་ཨ་ནི་ད་དེ་འབྲས་བུ་དེ་ཡིན་བསམ་གི་ཡོད། ད་ཅིག་རྒྱལ་སྤྱིའི་མི་རིགས་འདྲ་མི་འདྲ་ལ་བོད་ཀྱི་ནང་གི་དཀའ་རྙོག་དེ་ངས་ཤེས་ཐུབ་ཙམ་པ་ཞིག་གིས་ད་ངས་ག་རེ་ཟེར་ང་རང་གི་ད་ལས་འགུལ་སྤེལ་ཡ་དཀའ་ལས་རྒྱག་ཡ་གི་འབྲས་བུ་གཅིག་དེ་ཡིན་བསམ་གི་འདུག་གཅིག་གང་རེད་ཟེར་ན། ངས་ད་ལྟ་དེ་གི་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་འདི་ལ་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ལྷག་དཀར་གི་ཉིན་མོ་དེ་ལ་ཨ་ནི་དཔྱིད་ཀ་ཆུ་ཚོད་8་པ་ནས་9་པ་བར་ལོགས་ལ་དགུན་ཁ་རེད། Summer Winter ལ Summer ལ་ངས་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་མཚམས་མཚམས་ཆུ་ཚོད་10་པ། 2018་ལོ་ད་ང་ཆུ་ཚོད་4་དེ་འདྲ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ངས་ལས་འགུལ་སྤེལ་ཆགས་ནས་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ལ་2018་གི་ལོ་ནས་ཨ་ནི་ལོ་གཉིས་གཅིག་དང་ཕྱེད་ཀ་ཙམ་གི་རིང་ལ་ངས་ཁོང་ཚོ་ལ་ལས་འགུལ་སྤེལ་སྤེལ་ནས་ད་རྒྱ་ནག་གཞུང་ཚབ་ཁང་གི་སྲིད་ཇུས་དེ་བསྒྱུར་བ་བརྒྱབ་ཤག་རེད། ཁོ་རང་ཚོ་གི་རྒྱ་ནག་གི་བི་ཟ་ཞིག་ན་དཔེ་མི་སྲིད་20 30 40་བསྡད་ཀྱི་རེད། དེ་ལ་ངས་སྐད་བརྒྱབ་བྱུང་ན་ཨ་ནི་འདི་འདྲ་ཅིག་ལས་འགུལ་སྤེལ་སྤེལ་སྤེལ་ནས་གཟའ་ལྷག་དཀར་དེ་ནི་ཁོང་ཚོ་གིས་དེ་མེད་པར་བཟོས་རེད། རྒྱ་མིའི་དམར་ཤོག་གཞུང་གིས་ད་ཅིག་རྒྱ་ནག་མང་པོ་ཅིག་ང་ལ་དྲི་བ་གཏོང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་འདི་འདྲ་མང་པོ་ཅིག་ལ་ངས་འགྲེལ་བཤད་བརྒྱབ་དུས་རྒྱ་མིའི་མི་མང་དེ་ཚོ་ལ་མཐོང་འདྲ་མི་འདྲ་རྒྱ་ནག་གི་ར་ཁོ་རང་ཚོ་གིས་འདི་འདྲ་བསམ་ནས་ནི་དེ་སྲིད་ཇུས་དེ་ཁོང་ཚོ་བསྒྱུར་ཤག་རེད། ཨ་ནི་གཅིག་ནི་ངས་ག་རེ་ཟེར་ན་ད་ལྟ་ལྷག་དཀར་འདི་གི་ད་ཅིག་མི་རིགས་མི་ཡ་མ་ར་འགྲོ་ན་དེ་ཚོ་ལ་གོ་རྟོགས་སྤེལ་གི་ཡོད་རེད། དེ་ཚོ་ང་རང་གི་འབྲས་བུ་གཅིག་ཡིན་ཙང་འབྲས་བུ་ནང་ནས་གཅིག་དེ་ག་རེ་ལབ་ན་ཁ་ན་ཌ་རྒྱལ་ཡོངས་ལ་ན་ནིང་ལོ་ངས་རྐང་འཁོར་འཁོར་རེད། ན་ནིང་གཞེས་ནིང་ལོ་རེད། ན་ནིང་ལོ་200་ལ་ཟླ་བ་3་ཟླ་བ་4། ཨ་ནི་དེ་དཔེ་དེ་ཁ་ན་ཌ་ལ་ད་འཛམ་གླིང་གི་ས་ཆ་ཆེ་ཤོས་ཨང་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་གྲོང་ཁྱེར་དང་གྲོང་གསེབ། བོད་པ་དེ་ཚོ་ངོ་མ་དཔེ་དེ་ལས་འགུལ་མ་སྤེལ་ས་གི་ས་ཆ་ཁུག་ཀྱོག་གྲོང་གསེབ་དེ་འདྲ་ལ་འགྲོ་བྱུང་ན་ཨ་ནི་ཕྱི་རྒྱལ་ལུང་པ་ལ་ཡུལ་སྐོར་བླུགས་ས་ཡོད་ར། ང་ཚོའི་མེལ་བོགས། དེ་འདྲ་གི་ནང་ལ་ངའི་དགོས་པ་རྒྱུ་མཚན། རྐང་འཁོར་སྐོར་ནང་གི་དགོས་པ་རྒྱུ་མཚན་དང་བོད་གི་ནང་གི་དཀའ་རྙོག་དེ་ཚོ་འདི་འདྲ་འདི་འདྲ་རེད་ཟེར་ནས་དབྱིན་ཇིའི་སྒང་ལ་ཕབ་བྱུང་ན་ཨ་ནི་ད་ཁྱིམ་ཚང་རེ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 ་སྒོ་ལ་འགྲོ་ན་ཨ་ནི་གལ་སྲིད་མི་མེད་པ་ཡིན་ན་སྒོ་ལ་ཡིག་ཆ་ཁོ་རང་བཞག་བཞག་ཡོད། ཡིག་ཆ་གཅིག་ལ་ནི་ད་ཌོ་ལར་1་ཁ་ཤས་ལ་འགྲོ་གི་རེད། དེ་འདི་འདྲ་བྱས་ན་དཔེ་དེ་འགྲོ་སོང་བཏང་བྱུང་ན་དཔེ་དེ་རང་བོད་རྒྱལ་ཁབ་འདི་མི་རིགས་ཀྱི་དཀའ་རྙོག་དེ་མི་གཞན་པ་དེ་ཚོ་ལ་ད་ངས་གོ་རྟོགས་སྤེལ་གི་ཡོད་རེད། འདི་འདྲ་གི་ཐོག་ནས་ང་ན་ནིང་ལོ་ཡིན་ན་ཌོ་ལར་4700 800་འགྲོ་སོང་། ཡིག་ཆ་གཅིག་པོ་ལ་བོར་ཤོར། དེ་འདྲ་གི་སྒང་ལ་ད་དེ་ཚོ་གི་དངོས་གནས་ང་ཚོ་བོད་པ་དེ་ཚོ་གི་རོགས་པ་བྱས་ན་དཔེ་ཕན་ས་རེད་ཟེར་ནས་ང་ལ་རྒྱབ་སྐྱོར་བྱས་ནས་དཔེ་མང་པོ་ཡོད། དཔལ་འབྱོར་གི་ཐོག་ནས་ཡིན་ན་རེད། བོད་པ་དེ་ཚོ་ངས་ད་ལྟ་བར་ལོགས་ལ་ང་རང་གི་ཅིག་གོ་རྟོགས་བུ་ད་ཅིག་བྱུང་ན་ང་མི་སྒེར་ལ་ཅང་འོ་སི་རག་གི་འདུག་ར། རག་ན་རག་བསམ་གི་འདུག་ད་ང་མ་ཡོང་བ་ཆེན་པོ་ཆགས་ན་སྐྲ་དཀར་པོ་ཆགས་སོང་ན་རེད། པོར་ཏོ་ཆགས་སོང་ན་རེད། ཁ་ལག་མ་རག་ན་རེད། ང་ཁྱད་པར་སྤུ་ཙམ་ཞིག་མི་འདུག་མི་རེ་རེ་ལ་བསམ་བློ་གཏོང་སྟངས་ལོགས་ཀ་ཡོད་རེད། ངས་ང་འདྲ་ཟེར་ན་དངོས་གནས་དྲང་གནས་གི་དགྲ་བོ་རྒྱ་ནག་གི་ཁོ་རང་ཚོ་གིས་ང་བསད་བཞག་ན་ཁོ་རང་ཚོ་ཁེ་བཟང་རེད། ཁོ་རང་བསད་མ་བཏང་ན་ང་རང་ཁེ་བཟང་རེད་ར། ངས་བོད་རྒྱལ་ཁབ་དང་མི་རིགས་འདི་ལ་རང་དབང་ལུང་པ་གི་ནང་ནས་སོང་ན་ད་གདོང་པ་དང་གདོང་པ་ཐུག་ན་ད་ངས་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་པ་དེ་ཚོ་ལ་གདོང་པ་དང་གདོང་པ་ཐུག་ན་ད་ངས་བོད་གི་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ཁྱབ་བསྒྲགས་རྒྱག་གི་ཡོད་རེད། ད་དེ་ང་རང་གིས་ང་རང་འདྲ་ཟེར་ན་ད་རྩ་ཆེན་པོ་བརྩི་གི་ཡོད། ད་མི་རེ་རེ་ལ་བསམ་བློ་གཏོང་སྟངས་མི་འདྲ་ཅིག་ཡོད་ར། ཕ་མ་གཅིག་པ་ཡིན་ན་མི་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ད་ལྟ་ཡིན་ན་པཱ་ལགས་མ་ལ་སྐད་ཆ་བཤད་གི་ཡོད། ང་ཁོ་རང་ཚོ་ལ་ལབ་ཡིན། ང་ཁྱོད་རང་ཚོ་གི་བུ་རེད་ལབ་ཡིན། ཁྱོད་རང་ཚོ་ང་པཱ་ལགས་མ་ལགས་རེད་ལབ་ཡིན། ང་ཚོའི་སྐྱེ་བ་འདི་ལ་དངོས་གནས་དྲང་གནས་ཀྱི་མི་སུ་དང་སུ་ཡིན་ན་སོ་སོ་གི་པཱ་ལགས་མ་ལགས་ཨང་དང་པོ་number one་བརྩི་གི་རེད་ལ། ང་འདྲ་ཟེར་ན་ཨང་དང་པོ་སོ་སོ་གི་མི་ཚེ་ནང་number one་དེ་རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་ཁབ་དང་མི་རིགས་དེ་ཡིན་ལ། དེ་ནས་གི་ཨ་ནི་རྩ་བའི་བླ་མ་དེ་ནི་པཱ་ལགས་མ་ལགས་ཁྱོད་རང་ཉན་ཡིན་ཟེར་ནས་ངས་2016་ལོ་དེ་འདྲ་ཅིག་སྐད་ཆ་བཤད་ན་ད་ལྟ་བར་ལ་ངས་ལས་འགུལ་དང་སྤེལ་གི་ཡིན་ལ། ང་ཤི་སོང་ན་གལ་ཡོད་མ་རེད། ར། བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཁྱོད་རང་གཉིས་ཀྱི་བུ་དང་གལ་སྲིད་ཤི་སོང་བ་ཡིན་ན་བསོད་བདེ་ཆེན་པོ་རེད་ལ། པཱ་ལགས་མ་ནི་དགའ་དགོས་རེད་ལ། ང་ཨ་རག་འཐུང་ནས་ད་ཐ་མ་དེ་འཁྲིག་པ་རྒྱབ་ནས་ཟེར་ཡ་དེ་འདྲ་མ་རེད་ལ། ད་རྒྱུན་དུས་ཙམ་པ་ལ་ཁྱོད་རང་ཚོ་སེམས་པ་ལྷོད་ལྷོད་བྱས་བསྡད་བཞག་ལ། ད་དེ་འདྲ་བྱས་ནས་ངས་འགྲེལ་བཤད་རྒྱག་གི་ཡོད་རེད་ཕ་ཡུལ་ལ། ད་ད་ལྟ་ཕ་ཡུལ་ན་སྐད་ཆ་བཤད་བསྡད་ཡོད་རེད། ཝི་ཆེ་ཊི་ནང་སྐད་ཆ་བཤད་གི་ཡོད་རེད། ང་ཚོ་སྐད་ཆ་ཕྱི་གསལ་ནང་གསལ་རེད། ཊེན་སི་པེ་རེན་སི་སྒོ་ནས་དཔེ་དེ་རང་གསང་ཡ་དེ་སྦས་ཡ་དེ་འདྲ་ཡོད་མ་རེད། ང་འདྲ་ཟེར་ན། ན་ནིང་ལོ། ཁ་ན་ཌ་ལ་གཞེས་ནིང་ལོ་རེད། ན་ནིང་ལོ་རེད། ན་ནིང་ལོ་ལ་འགྲོ་ཡིན་ན་ངས་ཁ་ན་ཌ་གི་སེ་སི་ཀེ་ཆུ་ཝན་དང་ཨ་ནི་གཞན་པ་དང་འདི་གི་ཝི་ནི་པེག་གི་ཚུ་རྒྱུ་གི་མངའ་སྡེ་དེ་འདྲ་རེ་སོང་ནས་རྒྱ་ནག་གི་དཔེ་དེ་ཕི་ལེག་གི་དེ་མར་ཕུད་ནས་ཨ་ནི་ངས་དེ་སྒང་རེད། ཨ་ནི་ཊི་བེ་ཊི་ཕི་ལེག་སྒང་ལ་སྦྱར། ཨ་ནི་དེ་ཕི་ལེག་གི་བི་ཌི་ཡོ་རྒྱབ་ནས་ངས་རྒྱ་མི་གཞུང་ཚབ་ཁྲོ་རོན་ཊོ་རྒྱ་ནག་གཞུང་ཚབ་ཁོ་ལ་ངས་དེ་འདྲ་ཞིག་བཏང་བཞག་ཡིན་ཨོན་ལན། ང་ཕྱི་གསལ་ནང་གསལ་རེད། ཁོ་རང་ཚོའི་སེམས་ནང་ཟེར་ང་འགྱོད་པ་སྤུ་ཙམ་དེ་འདྲ་མེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ལས་ཀ་བྱས་ཏེ་ཕྱི་རྒྱུ་རང་ལ་བསམ་བློ་བཏང་ནས་རྦད་དེ་རྒྱབ་ལོགས་ཕྱི་ལ་བསམ་བློ་གཏོང་གི་མེད། གཏོང་དགོས་ཡ་དེ་འདྲ་མི་འདུག་ར། སྤུ་གུ་ན་མི་མི་འདྲ་གཏོང་ཐུབ་ཀྱི་ཡོད་རེད། ང་བསམ་པ་ཟིན་ནས་སྐྱེ་རྒྱུ་མི་གཅིག་རེད། ད་མི་ཚེ་རིང་པོ་བྱས་ན་རིང་པོ་རེད། ཐུང་ཐུང་བྱས་ན་ཐུང་ཐུང་རེད། རེད་མ་རེད། ཤི་ན་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཤི་སོང་ན་ད་སྐལ་བ་བཟང་པོ་དང་ང་འདྲ་ཟེར་ན་བསོད་བདེ་ཆེན་པོ་ཞིག་ཡིན་བསམ་གི་ཡོད། ད་འདི་འདྲ་ཟིག་གི་ཀུན་སློང་གི་ཐོག་ནས་ས་ཆ་གང་བ་སོང་བ་ཡིན་ན་ས་ཆ་གང་བ་སོང་བ་ཡིན་ན་གང་བ་བསྡད་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་ཁབ་ཀྱི་ཕི་ལེག་གི་མཉམ་དུ་ཤི་སོང་བ་ཡིན་ན་ད་ཞིག་བསོད་བདེ་ཆེན་པོ་ཡིན་བསམ་ནི་གི། ང་འདྲ་ཟེར་ན་བསམ་བློ་གཏོང་སྟངས་འདི་འདྲ་ཡིན། ད་མི་ཚང་མ་ལ་བསམ་བློ་གཏོང་སྟངས་གཅིག་པ་གཅིག་པ་ཡིན་ཟེར་གི་མ་རེད། ད་རྒྱུ་དེ་ང་ཡིན་ན་དེ་འདྲ་ཅིག་གི་ཀུན་སློང་ཡོད། ལགས་འོང་། སངས་རྒྱས་སྐྱབས་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་ཅིག་མང་པོ་ཞིག་གསུངས་གནང་སོང་། ད་ལྟ་དམིགས་བསལ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡ་ཅིག་གི་ལས་འགུལ་སྤེལ་བཞིན་པ་ཁྱེད་རང་གིས་ད་ང་ཚོ་བརྙན་ནང་ནས་མང་པོ་མཐོང་བཞིན་པ་རེད་ལ། ནི་ཁྱེད་རང་གིས་ད་རྒྱ་ནག་གཞུང་ཚབ་མདུན་ལ་ཡ་ག་དུས་ཡིན་ནའི་ལས་འགུལ་ག་དུས་ཡིན་ནའི་ལས་འགུལ་སྤེལ་བསྡད་ཡ་ཆགས་ཡོད་རེད། དེ་ཡིན་དུས་ད་ཡིན་ནའི་དེ་གོང་ལ་ཡང་ཁྱེད་རང་གིས་རྒྱ་ནག་གཞུང་ཚབ་མདུན་ལ་མིན་པ་བྱས་ཅིག་མི་མང་གི་ནམ་རྒྱུན་ང་ཚོ་གི་ཡང་དེ་འདྲའི་ལས་འགུལ་དེ་འདྲ་སྤེལ་དུས་དེ་འདྲའི་མཉམ་ཞུགས་གནང་གི་ཡོད་རེད། དེ་འདྲ་ཡིན་དུས་དེ་གཉིས་གཉིས་བར་ལ་ཡ་ཅིག་རྒྱ་ནག་གཞུང་ཚབ་མདུན་གྱི་རང་ལ་ཡ་རྒྱ་མི་དང་ཁོ་རང་ཚོ་ལ་ཡ་གདོང་དང་གདོང་ཐུག་བྱས་ཅིག་ལས་འགུལ་སྤེལ་རྒྱུ་དང་ཡང་ནམ་རྒྱུན་གྱི་ང་ཚོ་ལས་འགུལ་སྤེལ་རྒྱུ་གཉིས་བར་ལ་ཡ་ཁྱེད་རང་གི་ཚོར་བ་དེ་ག་འདྲ་རོ་ཞིག་འདུག་གས་ཁྱད་པར། ལགས་སོ་ལགས་སོ། ནམ་རྒྱུན་དེ་གཉིས་བར་ལ་ཁྱད་པར་རེ་དང་ཏིས་ད་ཡིན་ང་ཡིན་ནོ་ཧ་གོ་གི་འདུག་ད་ག་རེ་ཅིག་ལབ་ན་ང་ཁྲོ་རོན་ཊོ་རྒྱ་ནག་གཞུང་ཚབ་སྒང་ལ་ཨ་ནི་ལྷག་དཀར་གི་ཉི་མ་ཞོགས་ཀ་ཆུ་ཚོད་8་པ་ནས་འགོ་བཙུགས་སི་གི་རྒྱ་ནག་གི་ཨོ་ཕི་སི་དེ་ཚོ་ཆུ་ཚོད་8་དང་སྐར་མ་15་8་དང་ཕྱེད་ཀ་བར་ལག་ལ་སླེབས་གི་རེད། ད་དུས་གདོང་པ་དང་གདོང་པ་སྐད་ཆ་བཤད་སི་གི་ཚོར་བ་དང་ཁ་ཁ་རེད། དཔེ་དེ་ཁོ་རང་ཚོ་ལས་བྱེད་པ་ར། ཁོ་རང་ཚོ་ད་ལས་བྱེད་པ་ཆེན་པོ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་ཅིག་དཀའ་ངལ་བཤད་ཡ་རེད། ཁོ་རང་ཚོ་ལྕགས་སྲིན་མོ་བཟོ་ཡ་རེད། ཁོ་རང་ཚོ་བདེ་མོ་མེད་ཡ་བཟོ་ཡ་རེད། འདི་འདྲ་བྱེད་དུས་ཙམ་པ་ལ་ཁ་ཁ་རེད་ཤག་ཨ་ནི་ནམ་རྒྱུན་ལས་འགུལ་སྤེལ་ན་རྒྱ་མི་གཞུང་ཚབ་སྒང་ལ་དུས་སུ་མི་འདྲ་བྱེད་ན་འོ་ང་རང་ནས་ནི་འདི་འདྲ་ཅིག་ཚོར་གི་འདུག་ཡིན་ན་ཡང་མི་རིགས་ད་ས་ཆ་གཞན་པ་དེ་དེ་ཨིན་ཊར་སེག་ཤན་འགྲོ་ད་དེ་མི་མང་པོ་ཡོད་ས་ནས་ལས་འགུལ་གོ་རྟོགས་སྤེལ་ན་ཡང་མི་རིགས་གཞན་པ་ལ་གོ་རྟོགས་སྤེལ་ཡ་རག་གི་རེད་ཡ། དེ་དཔེ་མི་སྲིད་ཡག་པོ་ར། ཡིན་ན་ད་ཁྲོ་རོན་ཊོ་ལ་རྒྱ་ནག་གཞུང་ཚབ་སྒང་ལ་གདོང་པ་དང་གདོང་པ་གི་ཁོ་རང་ཚོ་ཨ་མཆོག་གི་གོ་གི་རེད། མིག་གི་མཐོང་གི་རེད། དེ་ཡིན་དུས་ཁོ་རང་ཚོ་ལྕགས་སྲིན་མོ་བཟོ་ཡ་འདྲ་བོ་ད་ཨ་ནི་རྒྱ་མི་ཨེམ་བྷེ་སི་དེ་རྒྱ་ནག་དམར་ཤོག་གི་མགྲིན་ཚབ་ར། ད་དེ་ཡིན་དུས་ད་ང་འདྲ་ཟེར་ན་འདི་འདྲ་བསམ་བསྡད་ཡོད། དེ་ཨ་ནི་ཡར་མར་འགྲོ་ནི་དེ་ཚོ་ཡིན་ན་དབྱིན་ཇི་དང་མི་རིགས་འདྲ་མི་འདྲ་དེ་ད་ལྟ་རྒྱ་མི་གཞུང་ཚབ་ཁང་དེ་གི་ཨེ་རི་ཡ་མང་ཆེ་ན་ཡུ་ནི་ཝར་སི་ཊི་ཨིན་ཊར་ནེ་ཤ་ནལ་ཚང་མ་ཡོད་རེད། ལའོ་དེ་འདྲ་རེད། ད་ཅི་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་དེ་ནང་ནས་ངའི་ལྷག་དཀར་དེ་གི་ད་རྒྱ་གར་དང་བལ་ཡུལ་དང་དེ་ཚོ་ནས་ད་བོད་པ་གསར་པ་ཡོང་དུས་དེ་ཚོ་ཡིན་ན་ཁོ་རང་ཚོ་ཡིན་ན་ཕན་ཐོགས་ཆེན་པོ་འགྲོ་གི་རེད། ངའི་ལྷག་དཀར་གི་ལས་འགུལ་གི་ཁར་གྱི་ལ་ཁོ་རང་ཚོ་ཡིན་ན་ཡང་ཅིག་སྐྱབས་བཅོལ་བྱེད་དགོས་དུས་ཙམ་པ་ལ་ཡང་ཁོ་རང་ཚོ་དེ་ལ་ཡང་པར་རྒྱབ་བི་ཌི་ཡོ་བོད་མི་རིགས་ལ་ཕན་གི་རེད། བོད་པ་དེ་ཚོ་ལ་ཉམས་ཞིབ་ཡང་ན་ཡིག་ཆ་གི་ཆེད་དུ་ཡང་ཅིག་ཁོ་རང་ཚོ་སྐྱབས་བཅོལ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ལ་བདེན་དཔང་དེ་འདྲ་པུ་རུཕ་དགོས་གི་རེད། འོ་དེ་འདྲ་རེད། ཁོ་རང་ཚོ་ལབ་གི་འདུག་མང་ཆེ་ལས་གི་འདུག་དེ་འདྲ་བྱས་ནས་ཁོ་རང་ཚོ་ཕན་ནས་བཀྲ་ཤིས་བདེ་ལེགས་ར་ཡག་པོ་ར་ར། ལའོ་སངས་རྒྱས་སྐྱབས་ལགས། ད་དེ་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་དེང་སང་འདྲ་ཅིག་ཡིན་པས་ན་ད་ང་རང་ཚོའི་བོད་མིའི་ནང་ལོགས་ལ་ཡ་ཅིག་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཅིག་འགན་འཁུར་སྟངས་འདྲ་ཅིག་ཁྱེད་རང་གིས་ག་འདྲས་ཅིག་གཟིགས་ཚུལ་འདུག་རེད་བ། ད་ག་ནང་བཞིན་གྱི་ད་ང་རང་ཚོའི་བོད་མི་མི་རེ་ངོ་རེ་གིས་སོ་སོ་སོ་ལ་ཡ་ཅིག་དྲི་བ་བཏང་བྱས་ག་དུས་ཡིན་ནའི་ཅིག་འགན་འཁུར་དགོས་ཡ་འདྲ་ཅིག་ག་རེ་གཟིགས་གནང་གི་འདུག་ལགས་སོ་ལགས་སོ། ད་དེ་རིང་ད་ལྟ་གི་འདིའི་སྐབས་སུ་ལ་ད་ང་རང་འདྲ་ཟིག་ང་སྒེར་སོ་སོ་འདྲ་ཟིག་ལྟ་སྟངས་ཡིན་ན་ད་ང་ཚོ་བཙན་བྱོལ་ལུང་པ་རེད། ད་རྒྱ་གར་དང་ད་ཅིག་ཕྱི་རྒྱལ་ལུང་པ་རེད། ད་ལྟ་དེ་ལོ་ཁ་ཤས་ཟིག་ན་ང་ཚོ་བོད་པ་དེ་ཚོ་དངོས་གནས་ལས་འགུལ་སྤེལ་ཡ་གི་བོད་རྒྱལ་ཁབ་འདི་གི་ཆེད་དུ་ལས་འགུལ་སྤེལ་ཡ་དེ་དཔེ་ཉུང་ཉུང་། དཔེ་དཀོན་པོ་རེད། ད་རྡོག་རྡོག་བཤད་ན། ད་ཅིག་ལས་འགུལ་ཟིག་གི་སྤེལ་གི་ཡོད་ན་རེད། དཔེར་ན་ཅིག་བོད་པ་མང་ཆེ་བ་ལ་ད་ཅིག་ག་རེ་ཟེར་གི་རེད། ད་དབྱིན་ཇི་མ་ལོག་ཝེ་ལུ་ཞིག་སྟེར་ཡོད་མ་རེད། རིན་ཐང་འདྲ་བོ་ཞིག་ཏུ་བརྩི་གི་མ་རེད། ད་དེ་ཁྱོད་ག་རེ་ཡོད་རེད། ད་དེ་སྐད་རྒྱབ་དེ་ཁྱོད་ག་རེ་ཡོད་རེད། མི་གཅིག་ཟིག་རེད་འདུག་ད་འདི་འདྲ་ནོ་བཤད་ཡ་མང་པོ་ཡོད་རེད། ཨ་ནི་ལས་འགུལ་སྤེལ་ན་ཅིག་ཤི་ད་ལྟ་སྟངས་ཡག་པོ་མི་འདུག་དྲང་མོ་བཤད་ཡིན། ཅིག་ལས་འགུལ་འདྲ་སྤེལ་ཟིག་ད་ཁྱོད་ག་རེ་དེ་ཅིག་མང་པོ་འདི་འདྲ་བཤད་བསྡད་འདུག་ཁ་ཤས་འོ་དེ་རང་བཙན་ཅིག་ལྟ་གྲུབ་རེད། ཅིག་དབུ་མའི་ལམ་འདི་འདྲ་ང་འདི་འདྲ་ང་འདྲ་ཟེར་ན་འདི་འདྲ་ཁྱད་པར་མེད། ང་འདྲ་ཟེར་ན་རང་བཙན་བརྩི་ནི་ཟིག་གི་བརྩི། སོ་སོ་དཀའ་ལས་རྒྱོབ། དངོས་གནས་སོ་སོ་ལ་ཡིད་ཆེས་ཡོད་ན་དཀའ་ལས་རྒྱག་ཐུབ་ན་བཀྲ་ཤིས་བདེ་ལེགས་རེད། རང་བཙན་བརྩི་ན་བོད་རྒྱལ་ཁབ་ལ་ཕན་གི་ཡོད་རེད། ང་ཚོ་རང་བཙན་ལོ་རྒྱུས་ཐོག་རང་བཙན་རེད། དབུ་མའི་ལམ་གི་ཐོག་ནས་འགྲོ་ན་བཀྲ་ཤིས་བདེ་ལེགས་རེད། ང་འདི་འདྲ་ཁྱད་པར་དཔེ་ཙམ་ཟིག་མེད། ང་རང་འདྲ་ཟེར་ན་ལུང་ཤར་ཁོ་རང་ད་རྒྱལ་བ་ཡིད་བཞིན་ནོར་བུ་དགོངས་གཞི་རང་གི་ཐོག་ཡིན། ད་གཞན་པ་འདི་འདྲ་རྩོམ་བཞག་རྒྱུ་འདི་འདྲ་མ་རེད། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་གཞུང་དེ་ངའི་མི་ཚེ་གི་ནང་ནས་མིག་དཔེ་ལྟ་ས་དེ་དེ་རེད་ཆགས་བསྡད་ཡོད་རེད། དེ་བཞིན་དུ་ད་ང་རང་འདྲ་ཟེར་ན་སྐད་ཀྱི་འཇོན་ཐང་དང་དེ་སྐད་མེད་ར། དྲང་མོ་བཤད་དེ་བཞིན་དུ་ད་གཙོ་བོ་ང་རང་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་བ་ནང་བཞིན་རེད། བོད་གཞུང་གི་ད་ཅིག་ལངས་ཕྱོགས་ལྟ་བ་རང་ཡིན་དུས་དེ་ངས་ལངས་ཕྱོགས་བོད་ལ་རང་དབང་དགོས་ལབ་ཀྱི་ཡོད་ར། དེ་བཞིན་དུ་རང་བཙན་བརྩི་ནི་དེ་བཟོས་ན་ངས་དཔེ་མི་སྲིད་གི་དེ་ལ་དགག་པ་དེ་འདྲ་རྩ་བ་ནས་རྒྱག་གི་མེད། ཧང་སང་ཡག་པོ་རེད་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་དེང་སང་ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་ཅིག་བོད་པ་མང་ཆེ་བ་རེད། གསར་འབྱོར་ཡིན་ན་རེད། གཞིས་ཆགས་ཡིན་ན་རེད། མང་ཆེ་གི་ཅིག་བཙན་བྱོལ་ལུང་པ་ནང་སྐད་ཆ་ཆུང་ཆུང་འདྲ་བོ་ད་ཅིག་སྐད་ཆ་མི་དགོས་ཡ་བོད་མི་རིགས་ལ་མི་ཕན་ཡ་སྐད་ཆ་འདི་འདྲ་མང་པོ་ཅིག་གི་ནང་ལོགས་ལ་བསམ་བློ་ཉི་མ་རྟག་པར་དེ་ནང་མང་པོ་ཉན། ཨ་ནི་མི་གཅིག་གིས་གཅིག་བཤད་གི་འདུག་ཕ་ཡི་གཅིག་ཕ་གཅིག་གིས་གཅིག་བཤད་གི་འདུག་དེ་རེད་ཤག་ངས་ཕ་གཅིག་ཕ་གཅིག་བཤད་གི་འདུག་ད་ག་རང་རེད་ཟེར་ན། དེའི་སྐབས་ལ་དཔེ་དུ་དབྱིན་ཇི་མ་ལབ་ན་སོ་སོ་ཚོ་ཀླད་པ་བེད་སྤྱོད་མ་བྱུང་ང་ཕ་གཅིག་ཕ་གཅིག་གིས་གཅིག་ལབ་གི་འདུག་ལབ་ན། དེའི་སྐབས་ལ་རྒྱུགས་ནས་འགྲོ་དུས་སོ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 ་གི་ཀླད་པ་སོ་སོ་བེད་སྤྱོད་མ་བཏང་བ་འདི་འདྲ་རྒྱུགས་དུས་ཙམ་པ་ལ་དེ་ངས་ཡག་པོ་ཞིག་ཏུ་མཐོང་གི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་མང་ཆེ་གི་ལོ་རེ་ལོ་རེ་ལ་ང་ཚོ་ལ་འགན་ཡོད་རེད། བོད་པ་ཟིན་པའི་ཆ་ནས་མི་རེ་རེ་ལ་འགན་ཡོད་དུས་ཙམ་པ་ལ་ང་ཚོ་གི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཆོག་ན་ང་ཚོ་བོད་ནང་ལ་གི་དཀའ་རྙོག་དེ་སེལ། བོད་མི་ས་ཡ་དྲུག་ཡོད་ར། བོད་ནང་ལ་ཁོང་ཚོ་གི་དངོས་གནས་དྲང་གནས་གི་མགྲིན་ཚབ་པ་ཅིག་ཆགས་ན་ང་ཚོ་ཏན་ཏན་རང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་ཏན་ཏན་བོད་ལ་རང་དབང་དགོས་གི་ཡོད། བོད་གི་ནང་འགྲོ་ཡ་མི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། ད་ལྟ་ང་ཚོ་བོད་གི་ནང་ནས་སྐད་རྒྱབ་པ་ཡིན་ན་བཙོན་ཁང་ནང་ག་ཚོད་འགྲོ་གི་འདུག་དེ་ཚོ་ལ་བསམ་བློ་བཏང་ཆོག་ན་ང་ཚོ་གི་ལས་འགུལ་སྤེལ་ཉི་མ་རེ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 ་ལ་གང་ཐུབ་ད་འཇུ་ཚོད་དཔག་ཚོད་གི་ཐོག་ནས་ར། ད་ལས་འགུལ་སྤེལ་སྟངས་འདྲ་མི་འདྲ་ཡོད་རེད་ད་ཡང་། དེ་ཡིན་དུས་ཙམ་འདི་འདྲ་གི་ཐོག་ནས་ཅིག་བོད་པ་མང་ཆེ་གི་ཀླད་པ་ནང་ད་ཅིག་ད་ལྟ་རང་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་དགོས་འདི་འདྲ་གི་ཀུན་སློང་ཅིག་ཁུར་ན་བསམ་གི་འདུག་ད་དེང་སང་ང་བོད་པ་འདི་ཚོ་གི་ཁ་རེ་ཅིག་བཙན་བྱོལ་ལུང་པ་ལ་མང་པོ་ཟིག་ལོ་མང་པོ་ལ་བསྡད་ཡག་གི་འཆར་གཞི་འདྲ་ཟིག་ཡོད་ས་རེད་བསམ་གི་འདུག་ང་འདི་འདྲ་གི་སེམས་གི་ནང་འདི་འདྲ་ངས་ཚོར་གི་འདུག་བོད་པ་མང་ཆེ་བ་ར་བརྒྱ་ཆ་90་གི་དཔེ་དུ་ད་རྒྱལ་བ་རིན་པོ་བོད་ལ་གདན་འདྲེན་ཞུ་ཡ་དང་བོད་ལ་རང་དབང་ཐོབ་ནས་དཔེ་དུ་གཞིས་བྱེས་བོད་མི་མཉམ་འཛོམས་བྱུང་ཡག་གི་ཅིག་འདོད་པ་ན་ཤི་ད་བོད་པ་མང་པོ་ཅིག་ལ་ཡོད་ས་མ་རེད་བསམ་གི་འདུག་ངའི་སེམས་པ་ལ་བོད་པ་མང་ཆེ་བ་གི་ཅིག་དཀའ་ལས་རྒྱབ་རྒྱབ་ན་ཅིག་རྒྱ་གར་དུ་ས་ཆ་ཉོས་ཁང་པ་འདྲ་བརྒྱབ་ཅིག་རོ་འདྲ་ལམ་ཁ་འདི་འདྲ་བཟོས་ནས་དཔེ་དུ་འདི་ཚོ་ཡར་རྒྱས་བཏང་ན་དེ་ལོ་མི་རབས་ནས་མི་རབས་ཅིག་བཙན་བྱོལ་ལུང་པ་ནས་ཅིག་བསྡད་ཡག་གི་ཅིག་འདི་འདྲ་གི་ཅིག་འཆར་གཞི་འདྲ་ཡོད་ས་རེད། བོད་ལ་རྒྱལ་བ་རིན་པོ་ཆེ་ད་གདན་འདྲེན་ཞུས་ས་མ་རེད་འདྲ་བསམ་ཡག་གི་ང་འདི་འདྲ་གི་ཅིག་ཚོར་གི་འདུག་ལས་འགུལ་སྤེལ་ན་མི་ལས་གི་མི་འདུག་ཨ་ནི་ལས་འགུལ་སྤེལ་ན་དེ་ལ་ཨ་ནི་ཅིག་ཁ་ལ་བུར་ཁ་འགྲོ་སྡང་། དེ་འདྲ་ཅིག་འདུག་ད་ར། ང་ད་ཁ་གདངས་ན་ད་མང་པོ་ད་མི་འདུག་ར། གཅིག་རེ་གཉིས་རེ་ད་ཡོད་རེད། ང་ད་དེ་གས་ལབ་གི་མེད་ར། ཁ་གདངས་ན་ང་ཕན་གི་མ་རེད། རེད་མ་རེད། ང་སྐད་ཀྱི་རྒྱག་མ་རེད། ཁྱོད་རྐུན་མ་རེད་ཇག་པ་རེད་ཟེར་ན་ནི་བདེན་པ་ནི་ཡོད་མ་རེད། ཁ་གདངས་ན་གདངས། ང་ནི་ཁྱད་པར་མི་འདུག་ང་ཕན་གི་མ་རེད། རེད་མ་རེད། ལགས་འོང་། སངས་རྒྱས་སྐྱབས་ལགས། ད་སྤྱིར་བཏང་ང་ཚོ་དེ་དྲི་བ་མང་པོ་ཞིག་ཡོད། ད་ཡིན་ནའི་ད་ལྟ་ང་ཚོ་དེ་དྲི་བ་མཐའ་མ་དེ་གཅིག་བཀའ་འདྲི་ཞུ་ཆོག་ཅེས། ད་ད་ལྟ་ང་ཚོ་གསུམ་བཅུ་དུས། ད་ད་ལྟ་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ད་ཁྱེད་རང་གིས་ང་ཚོའི་གི་བརྒྱུད་རིམ་དེ་གི་བརྒྱུད་ནས་རེད་པ། ད་ཅིག་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བྱས་དེ་ཚོ་ཚང་མ་ལ་ཡ་ཕར་ཅིག་བལྟས་པ་ཡིན་པས་ན། ད་ཁྱེད་རང་གིས་ང་ཚོའི་ཅིག་བརྒྱུད་རིམ་དེ་གི་བརྒྱུད་ནས་ཨ་ནི་ཅིག་མི་མང་རྣམ་པ་ལ་ཡ་ཅིག་གསུང་གནང་ཡ་ག་འདྲ་ཡོད་ན། ལགས་ལགས་སོ། ད་ང་ཚོ་གི་གསུམ་བཅུའི་དུས་དྲན་ལ་ད་སླེབས་ཡ་ལ་ཤི་དེ་མི་འདུག་ད་ཅི་དུས་ཙམ་པ་ལ་ནི་ད་ཉི་མ་རྟག་པར་ལས་འགུལ་སྤེལ་མ་ཐུབ་པ་ཡིན་ན་ར། ད་ལོ་གཅིག་གི་ནང་ད་ཉི་མ་གཅིག་འོ་ན་ཆུ་ཚོད་གཅིག་གཉིས་ཀྱི་ལས་ཀ་དེ་ལ་དངོས་གནས་དྲང་གནས་ཀྱི་ང་རང་གི་རེ་བ་ལ་ཅིག་དངོས་གནས་དྲང་གནས་ཀྱི་ཁ་ན་ཌ་ཨ་རི་ཡི་དཔེ་ད་ཨོ་སི་ཁྲུ་ལི་ཡ་ཡུ་རོབ་ད་ཅིག་བཙན་བྱོལ་ལུང་པ་ནང་གང་ཡོད་པ་ཡིན་ན། བོད་པ་ད་ཅིག་ང་ཚོ་ག་རེ་སྐད་ཆ་བཤད་སྟངས་ལ་ཅིག་འབུམ་གཅིག་དང་ཕྱེད་ཀ་ལབ་གི་འདུག་འབུམ་གཉིས་ལབ་གི་འདུག་ད་བོད་པ་པ་ར་གང་ཡོད་མ་རེད་ལབ་གི་འདུག་གང་ལྟར་ཀྱང་གང་མང་མང་དེ་ཉི་མ་གཅིག་ད་ཉི་མ་གཅིག་ལབ་ན་ད་ཆུ་ཚོད་གཅིག་གཉིས་ཀྱི་ལས་ཀ་ར། རེད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་བོད་བཞག་ན་བོད་ཀྱི་ལོ་གསར་འདྲ་བོ་ད་འདི་འདྲ་ཡིན་པ་ཡིན་ན་ཅིག་དགོངས་པ་འདི་འདྲ་ཞུ་དགོས་ཟེར། བོད་པ་རང་ཁྲི་ཕྲག་མང་པོ་དེ་ལ་འཛོམས་གི་རེད། ད་དངོས་གནས་དྲང་གནས་ཀྱི་གསུམ་བཅུའི་དུས་དྲན་ལ་འདི་འདྲ་གི་དེ་ཉི་མ་དེ་ལ་ཅིག་ཡོད་དེ་ཉི་མ་དེ་རྩ་ཆེན་པོ་འདྲ་བོ་རེད། ང་ཚོ་བོད་པ་ཟེར་ཡིན་པའི་ཆ་ནས། དེ་ཡིན་དུས་ཙམ་པ་ལ་གང་མང་མང་སུ་སོ་སོ་བོད་པ་ཟེར་ཡིན་པའི་ཆ་ནས་ ཨ་ནི་དངོས་གནས་དྲང་གནས་འདི་འདྲ་བྱས་ནས་ཅིག་ང་ཚོའི་དགྲ་བོ་ལ་ཞི་བའི་སྒོ་ནས་ཅིག་དངོས་གནས་གསུམ་བཅུའི་དུས་དྲན་ལ་འཛུལ་ཞུགས་བྱས་ནས་ས་ཆ་གང་བ་བསྡད་པ་ཡིན་ན་ར། ཨ་ནི་འདི་བྱས་པ་ཡིན་ན་སོ་སོ་དངོས་གནས་སྤོབས་པ་ཟིན་དུས་དངོས་གནས་ང་ཚོའི་བོད་མི་རིགས་འཛུགས་རྒྱུ་འདི་ལས་རྒྱུ་འབྲས་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་འདྲ་སེ་ཡིན་ན་ད་ལོ་2024གི་སྤྱི་ཟླ་2པའི་ཚེས་14ལ། བོད་ཀྱི་ནང་ལོགས་ནས་ཁམས་སྡེ་དགེ་རྫོང་ལ་ཨ་ནི་འདི་འདྲ་གི་དཀའ་ངལ་ཆེན་པོ་འཕྲད་ནས་མི་1000ཙམ་འཇུས་ཤག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་འདྲ་བྱེད་དུས་ཙམ་ད་ལྟ་འདི་འདྲ་གི་ང་ཚོ་གི་ག་རེ་ཟེར་ཌེམ་ཡོད་ར། ཌེམ་འདི་འདྲ་ག་རེ་པྲོ་ཇེཀ་ཡོད་ར། འདི་འདྲ་དེ་མཚམས་འཇོག་བྱེད་འདུག་ག་ད་མི་མང་པོ་ཅིག་གར་སོང་ཆ་མེད། གང་འགྲོ་སོང་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཙམ་འདི་འདྲ་གི་གནས་སྟངས་ད་དཔེ་མི་སྲིད་ཛ་དྲག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟ་དངོས་གནས་གི་གསུམ་བཅུའི་དུས་དྲན་ལ་ང་རང་རེ་བ་ལ་བོད་པ་ཞིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་གི་སོ་སོ་གི་ཆ་ཤས་ལེན། སོ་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 ལ་འགན་ཡོད་རེད། སོ་སོ་འགན་དེ་སྒྲུབ་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་གི་བོད་པ་ཞིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་གི་ཆ་ཤས་ལེན་ཨ་ནི་གསུམ་བཅུའི་དུས་དྲན་དེ་ལ་ཨ་ནི། ཕེབས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། ད་ལྟ་ད་བདུན་ཕྲག་གཅིག་ཙམ་ཡོད་རེད། ད་དེའི་ཡོད་ལ་ལས་ཀ་དེ་ཚོ་ལ་ཡ་མར་འཆར་གཞི་དེ་ཚོ་ཡར་སྐད་ཅིག་དེ་ཚོ་བཟོས་ནས་འགྲོ་ཡིན་ན་དཔེ་མི་སྲིད་སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་སོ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 ་བོད་པ་ཞིག་ཡིན་ཡག་གི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་སོ་སོ་དངོས་གནས་དྲང་གནས་ཀྱི་འདི་འདྲ་བསམ་དགོས་ཀྱི་རེད་བསམ་ནས་ངས་སེམས་དགོས་ཀྱི་རེད་བསམ་གྱི་འདུག་ང་ཡིན་ན། ལགས་འོང་། སངས་རྒྱས་སྐྱབས་ལགས། ད་སངས་རྒྱས་སྐྱབས་ལགས་ཁྱེད་རང་འདྲ་ཡིན་པས་ན་ད་ལྟ་ཕ་གི་ལ་ཡ་ཅིག་གཉིད་ཁུག་ཡ་གི་དུས་ཚོད་རེད། ད་ག་ནང་བཞིན་གྱི་ད་ད་རེས་ཁྱེད་རང་གིས་ཅིག་ལས་འགུལ་སྤེལ་དགོས་ཡ་མང་པོ་ཞིག་ཡོད་རེད། ད་ཡིན་མིན་ནས་ལས་ཁྱེད་རང་གིས་ང་ཚོ་ཡ་ཟུར་ལ་ཡ་དུས་ཚོད་ང་ཚོས་ཕར་འབོད་སྐུལ་ཞུས་པ་ནང་བཞིན་དུ་དུས་ཚོད་བཏོན་བྱས་ང་ཚོའི་བཅར་འདྲི་ལེ་ཚན་ནང་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་དེ་ལ་ཡ་ངས་ལས་མི་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཁྱེད་རང་གིས་ཡོང་རྒྱུ་བསྡད་པའི་ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་མིན་ནས་དེ་ཚོ་ཚང་མ་ལོག་ལ་ཡ་ཅིག་ཡག་པོ་ཆགས་ཡ་ལ་ཡ་ཨ་ནི་ང་ཚོ་ཚང་མས་སྨོན་ལམ་ཡོད་ལ། ལགས་སོ་ལགས་སོ། སྙིང་ཐག་པ་ནས་ནི་བཀའ་དྲིན་ཆེ། ང་ལ་དེ་བཅར་འདྲི་ཞིག་གོ་སྐབས་སྤྲད་ཐུགས་རྗེ་ཆེ་གནང་། ལགས། ཐུགས་རྗེ་ཆེ་ལགས།